ལགས་སོ། དེ་ནས་ད་མཁས་དབང་རྡོ་རྗེ་རྒྱལ་པོ་མཆོག་གི་འཁྲུངས་ཡུལ་དེ་ང་ཚོ་ངམ་རིང་མདོག་གཞུང་དེ་ནས་མདོག་ཆུ་གཙང་པོའི་ད་ལྷོ་ཕྱོགས་ལ་ཡོད་འགྱུར་བའི་ཅེས་ཟེར་བྱས་ལུང་པ་ཅིག་ཡོད་རེད། ད་མང་ཆེ་གིས་མཁྱེན་གྱི་ཡོད་ཀྱི་རེད། ཨ་ནི་འདི་ལ་དེང་སང་ཡིན་ན་ཅེས་ནོར་བུ་སྒང་ཟེར་ལབ་འདུག་ཡང་སྔོན་མ་ཅེས་གཞིས་ཀ་ཡི་གསུང་གནང་ཡོད་ས་རེད་ཁོང་ཚོས། འོ་འདི་གི་ཨ་ནི་ས་ཆ་འདི་ལ་འཁྲུངས། ཁོང་གི་ཡབ་ཀྱི་མཚན་ལ་ཨ་ནི་ནོར་བུ་སྒང་གི་སྲས་དབང་འདུས་ཚེ་མཆོག་ལགས་བྱས། ཁོ་རང་གི་ཡུམ་དེ་མདོག་གཞུང་རྟ་རྒྱུད་ནས་རྟ་རྒྱུད་རྒན་ཚང་ཟེར་དེ་གི་སྲས་མོ་ལྷ་སྒྲོན་ལགས་གསུང་མཁན་ཞིག་འདུག་ཁོང་རེད་ཤག་ཨ་ནི་ཁོང་གི་སྲས་སུ་སྤྱི་ལོ་1913་ལོ་ལ་སྐུ་འཁྲུངས་ཤག་དེ་ནས་ད་1913་ནས་1916་དེ་དུས་ད་ཁོང་རང་དགུང་ལོ་དཔེ་ཆུང་ཆུང་ར། དེ་དུས་དེ་འདྲའི་གི་བར་དུ་ཅིག་ལ་ཨ་ནི་ཁོང་ཚོ་ཕ་ཡུལ་དང་དེ་ཚོ་ལ་གནས་སྐོར་ཕེབས་དེ་འདྲའི་གནང་རྒྱུ་གི་ད་ཡབ་ཡུམ་གྱི་མཉམ་དུ་ར་དེ་འདྲའི་གི་ལོ་རྒྱུས་ཅིག་འདུག་ཨ་ནི་དེའི་རྗེས་ལ་ཡབ་ཁོང་ཡབ་ད་དབང་འདུས་ཚེ་མཆོག་ལགས་ཁོ་རང་གིས་ཨ་ནི་ཅེས་གཞིས་ཀ་བཟུང་ཡ་གི་དུས་ཚོད་དེ་འཁྱུར་བྱས། ཨ་ནི་ད་ལྟ་ཡང་ང་ཚོ་ཅེས་དང་ད་ཁ་བྲོ་བྲོ་ཞིག་རེད། ཡིན་ན་མདོག་ཆུ་གཙང་པོ་གི་བྱང་ཕྱོགས་ལ་ཡོད་རེད། ཁྲབ་ཟེར་ཅིག་གྲོང་གསེབ་ཅིག་ཡོད་རེད། འོ་འདི་ལ་ཨ་ནི་ད་ལྟ་ང་ཚོ་ལྷ་རྩེ་གི་གྱང་བླ་བྲང་ལ་ཡོད། ད་གྱང་བླ་བྲང་གི་འཕྲལ་ཁང་ཅིག་བླ་བྲང་12་པ་ཟེར་ཅིག་འཕྲལ་ཁང་ཅིག་ཡོད་ས་ར། འོ་འདི་གི་ཨ་ནི་ཁྲལ་དེ་བཟུང་གནང་འདུག་ཁོང་རང་གིས་ཁྲལ་བཟུང་ཅིག་བཞུགས། ཨ་ནི་ད་ལྟ་རྡོ་རྗེ་རྒྱལ་པོའི་གསུང་རྩོམ་ཕྱོགས་བསྒྲིགས་ཟེར་དེ་ནང་ལོགས་དེབ་ཅིག་ཡོད་ར། དེའི་ནང་ལོགས་ལ་ཨ་ནི་མཁས་དབང་རྡོ་རྗེ་རྒྱལ་པོ་མཆོག་གི་འཁྲུངས་གཞིས་ཀྱི་མཚན་དེ་བླ་བྲང་12་པ་ཟེར་འཁོད་ཡོད་རེད། ཨ་ནི་ཡིན་ན་སྤྱིར་བཏང་བླ་བྲང་12་པ་དང་ཅེས་གཞིས་ཀ་དེའི་བར་ལ་གཉེན་ཚན་གྱི་འབྲེལ་བ་དང་དེ་འདྲའི་གལ་ཆེ་མི་འདུག་ཡིན་ན་ད་ཆུང་དུས་ཡང་ཡབ་ཀྱིས་དེ་གཞིས་ཀ་དེ་བཟུང་གནང་ཙང་ད་དེ་མཉམ་དུ་ཕེབས་ཀྱི་ར་དེ་འདྲ་བྱས། ཨ་ནི་དེའི་རྗེས་ལ་ཡང་ད་ལྟ་ཁྲབ་རང་ལ་ནི་ཁྲབ་ཟླ་བ་ཟེར་ཅིག་དང་ཁྲབ་ད་དེབ་སྒང་ལ་ཤག་པ་ལ་ནི་བྲིས་ཤག་ཤིང་ཁྲབ་ཤ་བ་ཤ་བ་ལ་ནི་བེད་སྤྱོད་བྱེད་འདུག་ཚིག་དེ་ང་ཚོ་ནམ་རྒྱུན་ལ་དུས་ཙམ་པ་འོང་ཁོ་ཚོ་གི་ཁྲལ་ཚབ་འདྲ་བོ་བྱས་ནས་ཡང་ཁྲལ་དེ་འདྲའི་བཟུང་ཨེ་འདྲ་བྱས་ནས་བཞུགས། དེ་འདྲའི་གི་བར་ཅིག་ལ་ད་ད་ལྟ་ཁྲབ་ནམ་རྒྱུན་ང་ཚོ་རྒྱུ་ཚ་རྒྱུ་ཚ་ལབ་ཀྱི་རེད། ཡིན་ན་ད་ཡང་ཁྲབ་དགེ་འཚོ་བ་དག་ཆ་བྲིས་དུས་ཙམ་པ་དགེ་འཚོ་བ་གསུང་གི་འདུག་འོང་འདི་གི་བུ་མོ་ད་ལྟ་ཚེ་བརྟན་ལགས་ཟེར་ཅིག་དང་ཡབ་ཀྱི་བར་དུ་ལ་འདྲེ་ད་གབ་དོན་གྱི་འབྲེལ་བ་དེ་འདྲའི་བྱུང་། དེ་འདྲའི་བྱུང་བའི་རྐྱེན་གྱིས་ཨ་ནི་རྡོ་རྗེ་རྒྱལ་པོ་ལགས་ཀྱི་ཁྱིམ་ཚང་ཅིག་ཡོད་ར། ད་དེ་འཐོར་ཞིག་བྱུང་བའི་ལོ་རྒྱུས་བྱས་འདྲ་ཅིག་འདུག་དེ་ཡང་འདྲ་རེད་ཤག་ཨ་ནི་ཁོང་གཉིས་གབ་དོན་བྱུང་རྒྱུ་གི་གནས་ཚུལ་དེ་རྡོ་རྗེ་རྒྱལ་པོ་ལགས་ཡུམ་གྱིས་མཁྱེན། ཨ་ནི་དེ་མཁྱེན་ནས་ད་ཡུམ་གྱིས་ཨ་ནི་དེ་འདྲའི་ཁོང་རང་རང་ཤི་སྐྱོན་ཡག་གི་གྲ་སྒྲིག་དེ་འདྲའི་ནང་འདྲ་མི་འདྲ་བྱུང་ཡོད་ས། གནས་ཚུལ་མཐའ་མ་དེ་ལ་ཨ་ནི་ཡུམ་དེ་སྤང་ཡུལ་བདེ་བ་ཅན་ཟེར་གྱི་རི་ཁྲོད་ཅིག་ཡོད་རེད། བཙུན་མའི་དགོན་པ་ཅིག་འོ་དེ་ལ་བཙུན་མ་གནང་འདུག་བ། བཙུན་མ་གནང་དེ་འདྲའི་བྱེད་དུས་ཙམ་པ་ཨ་ནི་ཡབ་ཀྱིས་ད་ལྟ་དེ་གཞིས་ཀ་དེ་ད་ཁྲབ་རྒྱུ་ཚ་དང་མཉམ་དུ་ཟླ་སྒྲིལ་བཏང་བྱས། ཨ་ནི་རྒྱུ་ཚ་གི་ད་ཐོབ་ཁུངས་འདྲ་བོ་ཞུ་ར། འོ་དེ་བཟུང་ནས་བཞུགས་འདུག་དེ་འདྲའི་བཟུང་ནས་བཞུགས་དུས་ཙམ་པ་ཨ་ནི་རྡོ་རྗེ་རྒྱལ་པོ་ལགས་དང་ཁོང་རང་གི་གཅུང་མོ་བསོད་ནམས་མཆོག་དཔལ་ད་ང་ཚོའི་རྨོ་ལགས་གྲོངས་མཁན་དེ་རེད། ཁོ་རང་གཉིས་ཨ་ནི་ད་ཁྲབ་རྒྱུ་ཚའི་ནང་ལོགས་ལ་ཁྱིམ་ཚང་ཟླ་སྒྲིལ་བཏང་དུས་ཙམ་པ་རྒྱུ་ཚ་གི་བུ་མོ་ཚེ་བརྟན་ལགས་ཟེར་དེ་ཁོ་རང་གཉིས་ཀྱི་ད་དེ་རུ་ཨ་མ་མ་ཡ་འདྲ་བོ་ཆགས་ཀྱི་རེད་བ། དེ་འདྲའི་བྱས་ནས་ཆུང་དུས་ནས་སྐུ་ངལ་མང་པོ་ཞིག་འཕྲད་ཤག་སྐུ་ངལ་མང་པོ་ཞིག་འཕྲད། ཨ་ནི་དེ་ནས་ད་ཁྲབ་རྒྱུ་ཚ་ལབ་ཡ་དེ་གི་ད་ལྟ་འདི་ལ་ང་ཚོ་རྗེ་གཞུང་གི་རྗེ་པ་སྡེ་བ་ཟེར་ཞུ་ར། འདི་ལ་ཁྲལ་སྤྲད་ཡ་དེ་འདྲའི་ཞུ་ཅིག་ལྷག་ཡོད་ས་རེད་བ། ཨ་ནི་རྒྱུ་ནོར་དེ་འདྲའི་རྟ་དང་ཨ་ནི་ད་ལྟ་དངུལ་ཆས་དེ་འདྲའི་འོ་འདྲ་བྱས། ཨ་ནི་ཁྲལ་བསྡུ་མཁན་དེ་ཚོ་རྒྱུ་ཚ་གི་སྒོ་འགྲམ་སླེབས་དུས་ཙམ་པ་ཨ་ནི་ཁོ་ཚོས་ཁྲལ་བསྡུ་མཁན་གྱི་ད་མི་དེ་ཚོ་གིས་རྡོ་རྗེ་རྒྱལ་པོ་ལགས་གཟིགས་རེད། ཨ་ནི་དེ་སྤུ་གུ་རིག་པ་ཡང་མདོག་ཁ་པོ་ཞིག་འདུག་ག་འདྲ་ཡང་མཚར་པོ་འདུག་ཟེར་བྱས་བྱས། ཨ་ནི་ད་ཁྱོད་རང་ཚོ་གི་རྒྱུ་ནོར་གྱི་ཚབ་ལ་ཨ་ནི་སྤུ་གུ་དེ་སྤྲད་ཀྱི་ཡིན་པས། ད་མི་ཁྲལ་འདྲ་བོ་བྱས་ནས་སྤྲད་ཀྱི་ཡིན་པས་ཟེར་བྱས་ལོ་ཚད་ད་བཟོས་ཡོད་ས་རེད། དེ་འདྲ་བྱས་རེད་ས། ཨ་ནི་དེའི་སྐབས་སུ་ད་ཨ་མ་གཅིག་ནི་ཨ་མ་མ་ཡ་ར། ཨ་ནི་གཉིས་ནས་ཡང་ཁོ་རང་ཡབ་དང་ད་ལྟ་རྒྱུ་ཚའི་ཚེ་བརྟན་ལགས་མཉམ་དུ་ལ་ཡང་སྤུ་གུ་གཉིས། རྒྱུ་ཚ་གི་ཚེ་དབང་ལགས་ཟེར་ཅིག་དང་བུ་མོ་གཅིག་དང་། ཨ་ནི་རྗེས་སུ་འདི་ཁྲབ་རྒྱུ་ཚ་རང་གི་ཤུལ་འཛིན་འདྲ་བོ་དེ་གནང་ཤག་ཨ་ནི་སྐལ་ལྡན་གཡུ་ལགས་ཟེར་ཅིག་བུ་མོ་གཅིག་འཁྲུངས་ནས་འདུག་ད་ཁོང་ཚོ་ཕ་མ་གཉིས་འཛོམས་འདྲ་བོ་ཆགས་ཡིན་ར། ཨ་ནི་དེ་འདྲའི་བྱས་ནས་ཁྱིམ་ཚང་ནང་དཀའ་ངལ་ཤུགས་ཆེན་པོ་ཡོད་ས་རེད། ཨ་ནི་འོ་དེའི་རྗེས་ལ་སྐལ་ལྡན་གཡུ་ལགས་གསུང་ཡ་དེ་ད་ལྟ་ང་ཚོ་མུས་ཀྱི་འདི་ནང་ལོགས་ལ་མུས་ལ་མནའ་མ་གནང་ཤག་དགེ་སློང་ཕུན་ཁང་ཟེར་དེ་ལ་མནའ་མ་འདྲེ་ཨེ་འདྲ་བྱེད་དོ། འོ་འདི་འདྲའི་གི་བརྒྱུད་རིམ་ནང་ལ་ཨ་ནི་རྡོ་རྗེ་རྒྱལ་པོ་ལགས་འདི་ལ་ག་ས་རྗེ་པ་སྡེ་བ་ལ་ད་མི་ཁྲལ་ལབ་དགོས་རེད། ཁྲལ་ཚབ་འདྲ་བོ་བྱས་ནས་གང་ལྟར་རྒྱུ་ནོར་གྱི་ཚབ་རེད་བ། དེ་འདྲའི་བཏང་གནང་འདུག་ད་སྐབས་དེ་དུས་སྤྱིར་བཏང་ཆུང་དུས་ནས་ཡབ་ཀྱི་མདུན་ནས་འདྲེ་ཡི་གེ་འབྲི་ཀློག་དང་དེ་འདྲའི་མཁྱེན་གྱི་ཡོད་རེད། ཨ་ནི་རྗེ་པ་སྡེ་བའི་ནང་ལ་མར་ད་མི་ཁྲལ་བྱས་ནས་ཕེབས་དུས་ཙམ་མ་གི་ལ་ཕལ་ཆེར་མི་མ་གཡོག་འདྲ་བོ་བྱས་ནས་ཉར་ཡིན་ས་ར། ཁོང་ཚོ་གི་ཉིན་གུང་ཁྲལ་བསྡུ་ཡས་དང་དེ་འདྲའི་ལས་ཀ་བྱེད་ག་བཏང་དུས་ཨ་ནི་དགོང་དག་རྡོ་རྗེ་རྒྱལ་པོ་ལགས་ཁོ་རང་གིས་ད་ལྟ་རྩིས་དང་དེ་འདྲའི་སྒང་ལ་སློབ་སྦྱོང་གནང་གི་ཡོད་རེད། ང་དེ་ཆུང་ཆུང་ནས་གོ་མྱོང་ཡོད། ད་ལྟ་དེབ་ནང་ལ་འཁོད་ཡོད་མེད་ཧ་གོ་མ་སོང་ར། ཆུང་ཆུང་ནས་ཨ་མ་དང་ཨ་ནི་སྲུ་མོ་ལགས་ཁོང་ཚོ་གིས་འདི་གསུང་གི་འདུག་ཨ་ནི་ དགོང་དག་མཚན་ལ་ཨ་ནི་མར་ལྷོད་ལྷོད་བྱས་ནས་གཟིམ་ཡ་དེ་འདྲ་གནང་གི་ཡོད་མ་རེད། དེ་ང་ཚོ་འབྲུ་དོ་པོ་དེ་འདྲ་ཡོད་དང་དེ་འདྲ་འོ་དེ་འདྲ་ལ་བསྙེས་ནས་བཞུགས། ཨ་ནི་ཉི་མ་10འི་ནང་ལོགས་ལ་ད་ལྷོད་ལྷོད་བྱས་ནས་ཐེངས་མ་གཅིག་གཟིམ་གྱི་རེད་དེ་འདྲ་བྱས། ཨ་ནི་དེ་ནས་ག་ལེ་ག་ལེ་ད་བྱེས་པ་དེ་བའི་ནང་ལོགས་ལ་ཁོང་རང་རིག་པ་ཡག་པོ་དང་ཨ་ནི་ཤེས་ཡོན་ཆེན་པོ་དང་དེ་འདྲའི་གི་གནས་ཚུལ་གྱི་སྒང་ནས་ཨ་ནི་དེ་ནང་བཞག་ག་ས་བྱེས་པ་དེ་བ་གི་སྲས་དོན་གྲུབ་ཚེ་རིང་གསུང་ཡ་ཞིག་འདུག་ཁོང་ཨ་ནི་བཀྲ་ཤིས་ལྷུན་པོ་ལ་དེ་སློབ་སྦྱོང་གནང་ག་དཀྱིལ་ཁང་གྲྭ་ཚང་ལ་སློབ་སྦྱོང་གནང་ག་ཕེབས་ཡས་ཀྱི་དུས་ཚོད་དེ་སླེབས། ཁོང་གི་མཉམ་དུ་ལ་ད་གཡོག་པོ་ལབ་དགོས་རེད། དེ་འདྲའི་གི་ཚུལ་བྱས་ནས་མཉམ་དུ་བཏང་གནང་འདུག་ཨ། འོ་དེ་འདྲ་བྱས་ནས་ཨ་ནི་བཀྲ་ཤིས་ལྷུན་པོ་ལ་སློབ་སྦྱོང་གནང་ཡས་ཀྱི་གོ་སྐབས་དེ་འོ་དེ་འདྲ་བྱས་ནས་རག་རྒྱུ་རེད་ཤག་ཨ་ནི་འདི་ནས་བཀྲ་ཤིས་ལྷུན་པོ་ལ་ད་ཕེབས་ནས་བྱས་བྱས་འདི་གནང་འདུག་ག་ས་ད་ལྟ་ང་ཚོ་དཀའ་ཆེན་འགྱུར་མེད་གསུང་། དཀའ་ཆེན་འགྱུར་མེད་གསུང་ཡ་དང་ཨ་ནི་བཀའ་སློབ་དྲུང་ཡིག་པད་མ་རྡོ་རྗེ་གསུང་ཡ་ཡོད་ར། བཀྲ་ཤིས་ལྷུན་པོ་གི་ད་སྐབས་དེ་དུས་ཙམ་པ་བས་ཏེ་མཁས་དབང་ཨ་ནི་བརྡ་སྤྲོད་དང་དེ་འདྲའི་སྒང་ལ་མཁས་དབང་སློབ་དཔོན་ཆེན་མོ་རེད་དོ། འོ་དེ་ཚོའི་སྐུ་མདུན་ནས་ཨ་ནི་ལོ་ལྔ་ཞིག་ལ་སློབ་སྦྱོང་གནང་ཡ་གི་དུས་ཚོད་དེ་འདྲའི་བྱུང་ཤག་ཨ་ནི་དེའི་རྗེས་ལ་ང་ཚོ་ད་ལྟ་ད་སློབ་མཐར་ཕྱིན་པའི་བཟོ་འདྲ་ལབ་དགོས་ར། 1935བར་དུ་དེ་འདྲ་ཞིག་བཀྲ་ཤིས་ལྷུན་པོ་ལ་སློབ་སྦྱོང་གནང་ནས་བཞུགས་ཡིན་ས་རེད། དེ་ནས་ད་1935ལ་ཨ་ནི་ང་ཚོ་གཞུང་ས་དགའ་ལྡན་ཕོ་བྲང་གི་དྲུང་ཡིག་ཨ་ནི་དེ་དུ་མཁན་དྲུང་མཁྱེན་རབ་དབང་ཕྱུག་གསུང་ཡིན་དུ་ཁོང་གིས་དྲུང་ཡིག་གནང་འདུག་ཁོང་གིས་དྲུང་ཡིག་གནང་བྱས་ཨ་ནི་ལྷ་ས་ལ་མར་ཕེབས། ཨ་ནི་སྐབས་དེ་དུས་ད་1935ནས་38ཀྱི་བར་དུ་དེའི་བར་ལ་ཨ་ནི་ལྷ་ས་ལ་སྡེ་དཔོན་མི་དྲག་དེ་འདྲས་ཀྱི་ཨ་ནི་སྲས་དང་སྲས་མོ་དེ་ཚོ་ལ་སློབ་སྦྱོང་ཁྲིད་གནང་ཡས་དང་དགེ་རྒན་དེ་འདྲས་གནང་ཡས་ལ་གདན་འདྲེན་མང་པོ་ཞུས་གནང་གི་རེད་གསུངས་ཤག་ར། དེ་ནས་ཨ་ནི་ད་ལྟ་ང་ཚོ་དགའ་ལྡན་དགོན་པ་ལ་ཕལ་ཆེར་དགེ་རྒན་གནང་ཡིན་ས་རེད། དེ་འདྲས་གནང་བྱས་ཨ་ནི་དེའི་སྐབས་སུ་སུམ་རྟགས་ཀྱི་དཔེ་བརྗོད་རང་བློའི་རྩིས་བཅུད་གསུང་ཡ་དེ་ལྗགས་རྩོམ་གནང་རེད་གསུང་གི་འདུག་དེ་རྗེས་ནས་ཨ་ནི་1940ལོ་ལ་ཨ་ནི་ད་ལྟ་རྩེ་དྲུང་ཐུབ་བསྟན་འཇམ་དབྱངས་གསུང་ཡ་ཞིག་འདུག་ཁོང་གིས་ཨ་ནི་ཟངས་རི་རྫོང་ཟེར་ད་ལྟ་ང་ཚོ་ལྷོ་ཁ་ཕྱོགས་ལ་ཡོད་ར། ཟངས་རི་རྫོང་ཟེར་ཏེ་འོ་འདི་ལ་ཨ་ནི་ཁོ་རང་གི་ཚབ་ཏུ་བསྐོ་བཞག་གནང་འདུག་བ། རྫོང་དཔོན་བསྐོ་བཞག་གནང་བྱས་ཨ་ནི་ཟངས་རི་རྫོང་ལ་རྫོང་དཔོན་གྱི་ད་སྐུ་ཚབ་བྱས་ནས་ཐུགས་འགན་བཞེས་ནས་བཞུགས། དེ་ནས་1942ཚོ་ལ་ཨ་ནི་གྲོ་མོ་ལ་ད་ལྟ་ང་ཚོ་གྲོ་སྤྱི་ཟེར་ར། རྡོ་སྤྱི་དང་གྲོ་སྤྱི་དང་ལ་ནི་སྔོན་མ་ད་སྤྱི་ཁྱབ་ཀྱི་འདི་འདུག་བ། འོ་འདི་གྲོ་སྤྱི་དེ་རྫ་ས་སྤོ་མདའ་བློ་བཟང་ཡར་འཕེལ་ལབ་དེ་རེད་འདུག་བ། ཁོང་གིས་ཨ་ནི་དང་པོ་ཁོང་གིས་དྲུང་ཡིག་བྱས། ཨ་ནི་རྗེས་ལ་སྤོ་མདའ་བློ་བཟང་ཡར་འཕེལ་ཁོ་རང་གིས་ཚབ་བྱས་ནས་གྲོ་མོ་གི་གྲོ་སྤྱི་བྱས་ནས་ཕ་གི་ལ་ལོ་མང་པོ་ཅིག་བཞག་གནང་འདུག་དེའི་སྐབས་སུ་ཨ་ནི་རྡོ་རྗེ་རྒྱལ་པོ་ལགས་ཁོ་རང་གི་ད་བཟའ་ཟླ་གཡུ་སྒྲོན་ལགས་གསུང་ཡ་དེ། འོ་སྐབས་དེ་དུས་ཙམ་པ་གྲོ་མོ་ནས་ཁྲིད་གནང་རྒྱུ་ཅིག་རེད་ཤག་ཨ་ནི་དེ་ནས་སྤྱི་ལོ་1946ལོ་ལ་ད་ཕ་གི་གྲོ་སྤྱི་གི་ལས་འགན་བྱས་ར། ད་སྐུ་ཚབ་ཀྱི་ལས་འགན་འདི་ཁྱོར་ནས་ཚུར་ཕེབས་བྱས་ཡང་རྩེ་དྲུང་ཐུབ་བསྟན་འཇམ་དབྱངས་གསུང་ཡ་ཞིག་དང་ཁོང་གི་སྲས་ཀུན་དགའ་རྒྱལ་མཚན་གསུང་ཡ་ཞིག་འདི་གི་མཉམ་དུ་ད་ཞབས་ཕྱི་འདྲ་བོ་བྱས་བྱས་ཨ་ནི་རྒྱ་གར་ཐོག་ལ་ཕེབས། རྒྱ་གར་གྱི་རྒྱལ་ས་ལྡི་ལི་དང་ཐོག་ལ་ཕེབས། ཨ་ནི་ཕལ་ཆེར་གནས་སྐོར་ལ་ཕེབས་པའི་དུས་ལོ་རྒྱུས་ཅིག་ངའི་ཨ་མ་ལགས་སྔོན་མ་གསུང་མྱོང་ཡོད། རྡོ་རྗེ་གདན་དང་ཝཱ་ར་ཎ་སི་དང་འདི་ཚོ་ལ་ཕེབས་རེད། སྐབས་དེ་དུས་ཙམ་པ་རེད་བ། དེ་འདྲའི་ཅིག་རེད་ཤག་དེ་ནས་1949ལོ་ལ་ཨ་ནི་ག་རེ་གནང་འདུག་ཞུ་ན། ད་ལྟ་གྲོ་སྤྱི། ད་གྲོ་སྤྱི་ཟུར་པ་འདྲ་བོ་ཆགས་ཡོད་ཀྱི་རེད། སྐབས་དེ་དུས་ག་འདྲ་ཡིན་ན། རྫ་ས་སྤོ་མདའ་བློ་བཟང་ཡར་འཕེལ་གསུང་ཡ་ཞིག་འདུག་ཁོང་གིས་སྐུ་ཚབ་བྱས་རྗེས་ད་ལྟ་ས་སྐྱའི་ལྷ་ཁང་ཆེན་མོ་ཉམས་གསོ་གནང་ག་ཕེབས་ཡ་དེ་བྱས། ཨ་ནི་སྐབས་དེ་དུས་ཙམ་པ་ནི་ད་ལྕང་གཅོད་རྡོ་རྗེ་རྒྱལ་པོ་གསུང་ཡ་དེ་མཚན་དེ་སྐབས་དེ་དུས་བྱུང་རེད་གསུང་གི་འདུག་ས་སྐྱའི་ལྷ་ཁང་ཆེན་མོ་ཉམས་གསོ་གནང་ཡ་ལ་ད་ཤིང་དང་ལྕང་མ་དང་དེ་འདྲས་བཅད་ཡ་གི་ཨ་ནི་ཐོབ་ཐང་ཆ་ཚང་ཁོང་རང་ལ་ཡོད་པ་བྱས། ཨ་ནི་འདི་ལ་ད་ལྕང་མ་ག་རེ་བཅད་རུང་བ་དང་ག་རེ་བཅད་མི་རུང་བ་གི་བརྟག་དཔྱད་གནང་མཁན་དེ་ཁོང་རང་ཡིན་ཙང་ཨ་ནི་ལྕང་མ་ལ་དཔྱད་པ་བྱེད་མཁན་ལ་ལྕང་གཅོད་རྡོ་རྗེ་རྒྱལ་པོ་ཟེར་མཚན་དེ་ཐོགས་རེད་གསུང་གི་འདུག་འོ་དེ་འདྲ་ཅིག་རེད་ཤག་དེ་ནས་1949ནས་བྱས་བྱས་ཨ་ནི་52བར་དུ་ས་སྐྱའི་ལྷ་ཁང་ཆེན་མོ་ཉམས་གསོ་གནང་ཡ་གི་དུས་ཚོད་དེ་ལ་འགོར་གནང་ཤག་ར་བ། དེ་ནས་སྤྱི་ལོ་1952ལ་ད་ས་སྐྱའི་ལྷ་ཁང་ཆེན་མོ་ཉམས་གསོ་ཆ་ཚང་ཅིག་གྲུབ། ཨ་ནི་འོ་དེ་འདྲ་རྩིས་ལེན་རྩིས་སྤྲོད་དེ་ཚོ་གནང་བྱས་རྗེས་སུ་སྤྱི་ལོ་1954ལ་ཨ་ནི་དེ་པེ་ཅིང་རྒྱ་ནག་པེ་ཅིང་ལ་མར་ཕེབས། ཨ་ནི་མ་གི་ལ་ད་ལྟ་མི་རིགས་དཔེ་སྐྲུན་ཁང་ལས་དང་པེ་ཅིང་མི་རིགས་དཔེ་སྐྲུན་ཁང་ནང་ལོགས་ལ་དང་པོ་ཞུ་དག་གི་ཕྱག་ལེན་དེ་འདྲ་གནང་། ཨ་ནི་ཞོར་ལ་ཁོང་རང་གིས་དེ་རྒྱ་ཡིག་སློབ་སྦྱོང་གནང་ཤག་རྒྱ་ཡིག་སློབ་སྦྱོང་གནང་ནས་ལོ་གསུམ་གྱི་རྗེས་ལ་ཨ་ནི་ད་ཡིག་སྒྱུར་དང་ཞུ་དག་གཉིས་ཆའི་གི་ ཐུགས་འགན་དེ་འདྲ་བཞེས། ཨ་ནི་དེ་ནས་སྐབས་དེ་དུས་ཙམ་པ་ད་ང་ཚོ་བསྒྱུར་ཡས་ཀྱི་ཡི་གེ་བསྒྱུར་ཡས་ཀྱི་བསྒྱུར་ལུགས་དེ་འདྲ་རྡོ་རྗེ་རྒྱལ་པོའི་འགྱུར་གྱི་ལུགས་ཟེར་དེ་འདྲའི་ཅིག་ཕལ་ཆེར་བྱུང་ཡིན་པ་འདྲ། འོན་ཏེ་མདོ་ལུགས་ལབ་ཡས་ཀྱི་དེ་འདྲའི་བཤད་སྲོལ་དེ་འདྲའི་བྱུང་རེད་གསུང་གི་འདུག་དེ་འདྲ་ཅིག་རེད་ཤག་ཨ་ནི་དེ་ནས་སྤྱི་ལོ་1959་ལོ་ལ་ཨ་ནི་ཁོང་རང་གིས་ད་ལྟ་རྡོ་རྗེ་རྒྱལ་པོའི་གསུང་རྩོམ་ཕྱོགས་བསྒྲིགས་ནང་ལོགས་ལ་སྒྲུང་འདི་བཀོད་ཡོད་རེད། ཡེ་ཤེས་ལྷ་མོ་དང་དགའ་བ་སྟོབས་རྒྱལ་ཟེར་སྒྲུང་རིང་པོ་ཅིག་ཡོད་རེད། ད་རྗེས་སུ་ཨ་ནི་ཁོང་རང་ལ་ད་ལྟ་ད་དེ་གི་ག་ས་འཐབ་འཛིང་བཏང་ཡས་དང་སྲོག་ཐོག་གི་ཉེས་པ་བཏང་ཡས་དང་དེ་འདྲའི་སྒང་ནག་ཉེས་སྒང་ལ་སྒྲུང་དེ་གི་སྐོར་དེ་ཕལ་ཆེར་ཅིག་རེད་འདུག་འོ་འདི་བརྩམས་གནང་ཤག་དེ་འདྲ་བྱས། ཨ་ནི་དེ་ནས་ད་1954་ནས་བྱས་བྱས་66་བར་དུ་རྒྱ་ནག་རང་ལ་མར་བཞུགས་བྱས་ནི་ད་ལྟ་ཡིག་སྒྱུར་དང་ཨ་ནི་ཞུ་དག་གི་ཕྱག་ལས་གནང་ནས་བཞུགས་རེད་བ། ད་དེ་ནས་ང་ཚོ་བོད་ལ་ད་དུས་འགྱུར་ཟེར་ན་མི་འདུག་དུས་ངན་ད་རྒྱ་ནག་དམར་པོའི་གཞུང་གིས་ཨ་ནི་དེ་བོད་ཀྱི་བདག་དབང་ཆ་ཚང་བཙན་འཕྲོག་བྱས་པའི་རྗེས་ལ་སྤྱི་ལོ་1966་ནས་རེད། 66་ནས་ད་རྒྱ་ནག་ལ་ཡང་བསྐྱར་ཟིང་ཆ་ཆེ་རུ་ཕྱིན་རེད་བ། ད་ལྟ་ཁོང་ཚོས་ཀྱི་རྙིང་བཞི་རྩ་གཏོར་ལབ་ཡག་གི་ལས་འགུལ་དང་འདྲ་མི་འདྲ་ད་གང་ལྟར་ཟིང་ཞེ་པོ་ཅིག་ཡོད་དུས་ཙམ་པ་ལ་ཨ་ནི་རྒྱ་ནག་ནང་ལོགས་ནས་ཁོང་རང་ལ་ད་ག་རེ་བོད་ལ་སྔོན་མ་བཞུགས་དུས་ཙམ་པ་ལ་ཨ་ནི་ཞིང་བྲན་བདག་པོ་གི་ངོ་ཚབ་འདི་རེད་ཤག་བྱས་བྱས་ད་ནག་ཉེས་འདྲ་བོ་བཙུགས་བྱས། ཨ་ནི་སྔོན་མ་མངའ་བདག་དང་མངའ་ཚབ་ལབ་ནི་ཡོད་ལ་ས་འདི་འདྲ་བོ་ཁོང་རང་ཞིང་བྲན་བདག་པོ་རང་ད་གནང་ཡས་རག་མི་འདུག་བ། ད་གྲོ་མོ་ལ་གྲོ་སྤྱི་སྐུ་ཚབ་གནང་རེད། ཨ་ནི་ཟངས་རི་རྫོང་གི་རྫོང་དཔོན་སྐུ་ཚབ་གནང་། དེ་འདྲ་བྱེད་དུས་ཙམ་པ་བྱས་ཙང་ཨ་ནི་ཞིང་བྲན་བདག་པོ་གི་ངོ་ཚབ་རེད་ཤག་བྱས་བྱས་ནག་ཉེས་དེ་བཙུགས་བྱས། ཨ་ནི་ད་མ་གི་ལ་ཟླ་ཕོགས་དེ་ཚོ་འཕྲོག་ཨ་ནི་དེ་འདྲ་བྱས་མཐའ་མ་དེ་ག་རེ་བྱེད་འདུག་ལབ་ན་ཡ་ཕ་ཡུལ་ལ་ལོག་བཏང་བྱས་ངལ་རྩོལ་བསྒྱུར་བཀོད་བྱེད་ག་ཕེབས་བྱས་བྱས་ཕ་ཡུལ་ལ་ལོག་བཏང་འདུག་ཨ་ནི་སྐབས་དེ་དུས་ད་ཕ་ཡུལ་ལ་ཡར་ཕེབས་དུས་ཙམ་པ་ལ་ཨ་ནི་ད་ཁོང་རང་གི་ཡབ་ཡོད་སའི་ཡབ་གཞིས་འདྲ་བོ་དེ་འཁྲབ་སྒྱུ་རྩལ་ལ་དེ་ཆགས་བསྡད་ཡོད་ར། ཁོང་ཚོས་འཐབ་འཛིང་བཏང་ཟིན། ཨ་ནི་དེ་འདྲས་ཀྱི་ད་གང་ལྟར་མི་ཚང་གི་གནས་ཚུལ་དེ་གནས་སྟངས་སྐྱོ་བོ་ཆགས་ར། ཨ་ནི་ཁོང་རང་གི་གཅུང་མོ་ད་ལྟ་ངའི་རྨོ་ལགས་དེ་འཁྲབ་ཀྱི་འོག་ས་ཆ་ད་ཉིན་ཕུག་བྱས། ཉིན་ཕུག་ནས་ཡང་ཁོང་ཚོ་གླིང་སྨད་ཀྱི་ད་ལ་ནི་གྲོང་པ་གྲོང་གཅིག་འདྲ་བོ་ཅིག་རེད། འོ་འདི་དེ་ལ་ཕེབས་དུས་ཨ་ནི་ད་ཁོང་ཚོ་ཚང་མ་གནས་སྟངས་སྐྱོ་བོ་ཆགས་ཡོད་དུས་ཙམ་པ་ལ་ཨ་ནི་ཁོང་རང་གི་ཚ་མོ་ཨ་ནི་ང་ཚོ་སྲོ་མོ་གཡུ་སྒྲོན་ལགས་ཀྱི་མཉམ་དུ་ཨ་ནི་ཉིན་ཕུག་ལ་བཞུགས་ཤག་སྐབས་དེ་དུས་ཙམ་པ་ཁོང་རང་གི་འཚོ་རྟེན་གྱི་ཆེད་དུ་ད་ཞིང་ཁ་དེ་འདྲའི་ས་ལོ་བསྐྱོན་བྱས། ཞིང་ཁ་དེའི་མིང་ལ་སྦྲང་ཚང་ཟེར་བྱས་ད་ལྟ་ཡི་ས་ཆ་ད་ག་རང་ཡོད་རེད། དེ་འདྲ་བྱས་ནས་བཞུགས། ཨ་ནི་དེ་ནས་བྱས་ཨ་ནི་སྤྱི་ལོ་1900་དེ་ད་ལྟ་66་ནས་ཡར་བཏང་རེད་བ། ད་དེ་ནས་69། 69འི་དུས་ཟིང་ཟེར་ཞིག་འདུག་དེའི་སྐབས་སུ་ཨ་ནི་དངོས་སུ་ད་འཛིན་བཟུང་བྱས། དངོས་སུ་འཛིན་བཟུང་བྱས་རྗེས་ད་ཁོང་རང་ལ་ཨ་ནི་ནག་ཉེས་ཞེ་པོ་ཅིག་གཡོགས་ཤག་ག་ཅི་ལབ་ན། པཎ་ཆེན་རིན་པོ་ཆེ་གིས་ད་ལྟ་ང་ཚོ་བོད་འབངས་སྡུག་བསྔལ་ལས་སྐྱོབ་ཡས་ཀྱི་སྙན་ཞུ་གསུང་ཡས་བཅུག་ར། ཡིག་འབྲུ་ཁྲི་བདུན་གྱི་སྙན་ཞུ་འདི་ལ་ཞུ་དག་གནང་ཤག་བྱས་བྱས་ནག་ཉེས་གཅིག་བཙུགས་འདུག་ཨ་ནི་འདི་ནས་ད་ལྟ་སུམ་རྟགས་ཀྱི་དཔེ་བརྗོད་ཅིག་ད་ལྟ་དགའ་ལྡན་དགོན་པ་ལ་བརྩམས་གནང་རྒྱུ། ཨ་ནི་རང་ལུས་རྩིས་བཅོས་གསུང་ཡས་འདིའི་ནང་ལ་ད་ས་བཅད་ངོ་རྒོལ་བྱེད་ཡས་ཀྱི་གནས་ཚུལ་འདུག་ལབ་ཡས་རེད་བ། དང་དེ་ནི་ཡེ་ཤེས་ལྷ་མོ་དང་དགའ་བ་སྟོབས་རྒྱལ་གྱི་སྐོར་གྱི་བརྩམས་སྒྲུང་ཅིག་ཡོད་ར། དེ་ལ་ཡང་འདི་ས་བཅད་ངོ་རྒོལ་བྱེད་ཡས་ཀྱི་གནས་ཚུལ་འདུག་ཟེར་དེ་འདྲའི་འཁྱོག་བཤད་བྱས་རྗེས་ཨ་ནི་ཁོང་རང་འཛིན་བཟུང་བྱས། ཨ་ནི་ད་ལྟ་ང་ཚོ་ངམ་རིང་རྫོང་གི་ཆུ་འོག་ཤང་ལབ་ཀྱི་ར། དེ་ལ་བཀག་ཉར་བྱས། ཨ་ནི་69་ལ་དེ་ལ་བཀག་ཉར་བྱེད་དུས་ད་ལོ་མཇུག་འདྲ་བོ་ལ་རེད་ཤག་ཨ་ནི་དེ་ནས་ཕྱི་ལོ་1970་ནས་ཨ་ནི་ངམ་རིང་རྫོང་ལ་ཡར་རྩིས་སྤྲོད་བྱས། ཨ་ནི་ཡ་གི་ནས་ད་ཁྱེད་རང་པཎ་ཆེན་རིན་པོ་ཆེ་གི་ངན་རོགས་རེད་ཤག་ཟེར་བྱས་ཨ་ནི་དྲི་རྩད་བྱས། ཨ་ནི་ད་དེ་འདྲའི་གི་གང་ལྟར་ས་བཅད་ངོ་རྒོལ་བ་དང་ཟེར་ཞིག་འདུག་སྐབས་དེ་དུས་ཐ་སྙད་མང་པོ་ཞིག་འདུག་དེ་འདྲའི་གི་ཨ་ནི་མིང་ཁ་གཡོགས་བྱས་བཙོན་ཁང་ལ་བཅུག་ཨ་ནི་བཙོན་ཁང་ནང་ལོགས་ལ་སྐུ་ངལ་ཆེན་པོ་ཞེ་པོ་ཅིག་འཕྲད་ཤག་ངམ་རིང་བཙོན་ཁང་ལ་བཞུགས་དུས་ད་སྐབས་དེ་དུས་ཙམ་པ་བཙོན་ཁང་ནང་ལ་བཞུགས་མཁན་གྱི་བཙོན་པ་ཕྱག་རོགས་དེ་ཚོ་ད་སྡེ་དཔོན་མི་དྲག་གི་ད་གང་ལྟར་མི་རྒྱུད་དེ་ཚོ་ར། ཨ་ནི་ཁོང་ཚོའི་སེམས་ནང་ལོགས་ལ་ཡང་རྡོ་རྗེ་རྒྱལ་པོ་ལ་རྒྱ་ནག་ནས་ཡར་ཕེབས་རྒྱུ་ཡིན་ཙང་རྒྱ་མིའི་གསང་ཉུལ་རེད་ཟེར་དོགས་པ་འདྲ་བོ་བྱས། དེ་འདྲས་བྱས་བྱས་ཨ་ནི་ཁོང་རང་གི་ད་ཕྱི་ནང་གཉིས་ཀ་ནས་དཀའ་ངལ་བྱུང་གསུང་ཡ་དེ་འདྲས་གསུངས་འདུག་ཨ་ནི་དེ་མ་ཚད་ད་སྐབས་དེ་དུས་ཙམ་པ་ཁོང་རང་གི་དག་སེལ་ད་ཞེ་པོ་ཅིག་གནང་ཤག་ཨ་ནི་ཡིག་འབྲུ་ཁྲི་བདུན་གྱི་སྙན་ཞུ་དེ་རྡོ་རྗེ་རྒྱལ་པོ་ལགས་ཀྱིས་པཎ་ཆེན་རིན་པོ་ཆེ་ལ་ཕྱག་རོགས་དེ་འདྲས་ཞུས་བྱས་བྲིས་རོགས་གནང་མེད་ཟེར་བ་ཡིན་ན་ཡང་པཎ་ཆེན་རིན་པོ་ཆེ་གིས་ཡིག་འབྲུ་ཁྲི་བདུན་གྱི་སྙན་ཞུ་ཆ་ཚང་ད་མར་བྲིས་གནང་བའི་གནང་གྲུབ་པའི་རྗེས་ལ་ཨ་ནི་རྡོ་རྗེ་རྒྱལ་པོ་ལགས་ལ་བསྟན་གནང་བྱུང་ཟེར་དེ་འགྲིག་འདུག་པས་གསུང་གི་འདུག་ཨ་ནི་རྡོ་རྗེ་རྒྱལ་པོ་ལགས་འདི་ཆ་ཚང་ཅིག་ཀློག་ནས་འགྲིག་འདུག་ལབ་ནས་ཞུས་ཡིན་མ་གཏོགས་གཞན་པ་འབྲེལ་བ་མེད་ཟེར་དག་འབུད་གནང་ཡས་གནང་ཤག་ཨ་ནི་ད་ག་ནང་བཞིན་ཡེ་ཤེས་ལྷ་མོ་དང་དགའ་བ་སྟོབས་རྒྱལ་གྱི་སྒྲུང་དེ་ཡང་དེ་འདྲའི་ད་སྣེའུ་དཔོན་ལབ་ཡ་དེ་གི་བུ་མོ་གི་ལོ་རྒྱུས་དངོས་བྱུང་ལོ་རྒྱུས་ཅིག་གཞི་བཞག་ནས་ཨ་ནི་བྲིས་རྒྱུ་མ་གཏོགས་ས་བཅད་ངོ་རྒོལ་དང་དེ་འདྲའི་གི་གནས་ཚུལ་མ་རེད། དག་འབུད་གནང་ན་ལས་ད་ཡང་སྐབས་དེ་དུས་ཙམ་པ་ང་ཚོ་ཧུར་བརྩོན་ཅན་པ་ཞིག་འདུག་ད་འོ་འཐབ་འཛིང་བཏང་མཁན་གྱི་ཅིག་འདུག་འོ་ཁོང་ཚོ་གིས་ཨ་ནི་གང་ལྟར་འདི་ལ་མ་ཉན་པ་བྱས་བྱས་མཐའ་མ་དེ་ཕྱི་ལོ་1962་ལོ་ལ་ཨ་ནི་ངམ་རིང་རྫོང་ལ་ད་ནག་ཉེས་དེ་ཆེ་རུ་བཏང་བྱས་ཁོང་ཚོ་གིས་སྲོག་ཁྲིམས་ཀྱི་ཉེས་ཆད་དེ་འདྲའི་ཐག་གཅོད་ཁྲིམས་ཐག་བཅད་འདུག་བ། ཁྲིམས་ཐག་བཅད་བྱས་ད་སྐབས་དེ་དུས་ང་ཚོའི་སོ་མ་ལ་ཁོང་ཚོ་ཕལ་ཆེར་ཡོད་པ་འདྲ། ངམ་རིང་གི་ད་ལྟ་ང་ཚོ་སློང་མཁན་སྒང་ཏོག་ཟེར་ས་ཆ་ཅིག་ཡོད་པ་འདི་ལ་མི་ཞེ་པོ་ཅིག་དམར་གསོད་བཏང་རེད་གསུང་གི་འདུག་ཨ་ནི་དམར་གསོད་བཏང་ས་ལ་ད་སྡེ་དཔོན་མི་དྲག་གི་མི་རྒྱུད་ཡིན་པ་སྤུ་གུ་ཆུང་ཆུང་དེ་ཚོ་ཞེད་སྣང་སྐུལ་ཡ་འདྲ་བོ་བྱས་ནས་འདྲའི་ཁྲིད་རེད་གསུང་མྱོང་ཡོད། ང་ཉི་མ་ཆུང་ཆུང་སྐབས་སུ་ཨ་ནི་སྐབས་དེ་དུས་ཙམ་པ་ས་དོང་དེ་འདྲའི་བྲུས་བྱས་དེའི་འགྲམ་ལ་ཨ་ནི་ང་ཚོ་ངམ་རིང་གི་ཆོས་གྲོགས་དང་ཨ་ནི་ཡིན་རྒྱུ་གྲོགས་པོ་འདྲ་ད་སྔོན་མ་མི་སྡེ་དཔོན་མི་དྲག་དེ་འདྲ་བྱས་ས་ཆའི་ངོ་རྒོལ་གྱི་ཞྭ་མོ་གཡོག་རྒྱུ་དེ་འདྲ་ཡིན་གྱི་རེད་བ། ཨ་འདྲ་ཅིག་དམར་གསོད་བཏང་བ་ཁོང་ཚོས་དངོས་སུ་གཟིགས་སོང་ཟེར། གྲངས་ཀ་བརྩི་དུས་ཙམ་པ་རྡོ་རྗེ་རྒྱལ་པོ་ལ་ད་དམར་གསོད་བཏང་ཡས་ཀྱི་མི་ཡི་གི་ཁོངས་ནས་མི་བརྒྱད་པ་དེ་རེད་ཤག་ཨ་ནི་ཁོ་རང་ཚོ་རྔམ་ཙག་ཞེ་པོ་ཅིག་བྱས། ད་ཉི་མ་གཅིག་ཨ་ཞང་ལགས་ཡས་དེ་འདྲས་སེ་བཀྲོངས་པ་དེ་ང་ཚོས་མཐོང་བཅུག་གི་རེད་བ། ང་ཚོར་ལྟ་བཅུག་གི་རེད་བ་ཟེར་དངངས་སྐྲག་ཞེ་པོ་ཆགས་མྱོང་གསུང་གི་འདུག་ཨ་ནི་དེའི་རྗེས་ལ་འདི་ཁ་ས་ད་ལྟ་བོད་རང་སྐྱོང་ལྗོངས་སྤྱི་བདེ་ལས་ཁུངས་ཟེར་དེ་དང་མཐོ་རིམ་མི་དམངས་ཁྲིམས་ཁང་ལ་དེ་ཚོ་གིས་ཨ་ནི་རྡོ་རྗེ་རྒྱལ་པོ་ལགས་ལ་ཡང་བསྐྱར་དྲི་རྩད་བྱས་བརྟག་དཔྱད་བྱས་ནས་ཨ་ནི་དེ་ད་ནག་ཉེས་དེ་འདྲ་རང་མི་འདུག་ཟེར་བྱས་ཨ་ནི་སྲོག་ཁྲིམས་ཀྱི་ཉེན་ཁ་དེ་ལས་ཐར་ཐུབ་པ་དེ་འདྲ་བྱུང་ཤག་ཆ་ཚང་། ད་སྲོག་ཁྲིམས་ཀྱི་ཉེན་ཁ་དེ་ལས་ཐར་བྱས་ཨ་ནི་ག་ལེ་ག་ལེ་བཙོན་གྲོལ་བྱུང་བའི་རྗེས་ལ་ཨ་ནི་ཡང་བསྐྱར་སླར་ཡང་ད་ལྟ་དེ་ཉིན་ཕུག་གྲོང་ཚོ་ཨ་ནི་ཉིན་ཕུག་གྲོང་ཚོ་ལ་མར་ཕེབས། ཁོང་རང་གི་ཚ་མོ་གཡུ་སྒྲོན་ལགས་ལ་དེའི་མཉམ་དུ་ལ་ཨ་ནི་ཡང་བསྐྱར་མ་གིར་བཞུགས། ཨ་ནི་ཉིན་ཕུག་གྲོང་ཚོ་ལ་མུ་མཐུད་ནས་ངལ་རྩོལ་བསྒྱུར་བཀོད་གནང་ཡ་གི་ཕྱག་ལས་དེ་གནང་གི་འདུག་ཨ་ནི་ངལ་རྩོལ་བསྒྱུར་བཀོད་གནང་དུས་ཙམ་པ་ལ་ད་ཁོང་རང་ལ་ཉིན་ཕུག་གྲོང་ཚོ་གི་ཕག་པ་འཚོ་ཡ་ཕག་རྫི་གི་ལས་འགན་དེ་བསྐུལ་འདུག་ཨ་ནི་དེ་དང་མཉམ་དུ་ལ་ཚལ་ཞིང་འདེབས་ལེན་གནང་ཡས་དང་དེ་འདྲའི་གི་ཕྱག་ལས་མང་པོ་ཞིག་གནང་རེད་གསུངས་འདུག་ཨ་ནི་དེ་དང་ངལ་རྩོལ་བསྒྱུར་བཀོད་ཀྱི་ད་བར་གསེང་ལབ་དགོས་རེད། དེ་གི་དཀྱིལ་ནས་ཨ་ནི་ད་ལྟ་སུམ་རྟགས་ཀྱི་འགྲེལ་པ་དེ་ཡོད། ང་ཚོ་ལེགས་བཤད་འདྲེན་པའི་ཕོ་ཉ་གསུང་ཡས་ཅིག་ཡོད་ར། དེ་ལྐོག་ཏུ་ཨ་ནི་བྲིས་གནང་རེད་གསུངས་འདུག་དེ་ནས་ད་1978་དུ་ཨ་ནི་ང་ཚོ་སྲིད་བྱུས་གུ་ཡངས་ཟེར་དེ་བྱུང་རྗེས་ཨ་ནི་ཁོང་རང་བཙོན་གྲོལ་ཐོབ། ཨ་ནི་བཙོན་གྲོལ་ཐོབ་པའི་རྗེས་ལ་ད་ངལ་རྩོལ་བསྒྱུར་བཀོད་གནང་ཡས་དེ་ཚོ་ཚང་མ་གྲུབ་པའི་རྗེས་ལ་ཨ་ནི་མར་ཡང་བསྐྱར་ཁྲིན་ཏུའུ་ལ་གདན་ཞུ་བྱས་འདུག་ཁྲིན་ཏུའུ་ལ་གདན་ཞུ་བྱས། ཁྲིན་ཏུའུ་ལ་ཕེབས་དུས་ཨ་ནི་བོད་རྒྱ་ཚིག་མཛོད་ཆེན་མོ་གི་གཙོ་སྒྲིག་གནང་ཡས་ཀྱི་ཐུགས་འགན་བཞེས། ཨ་ནི་ཞུ་དག་དང་དེ་ཚོ་ཆ་ཚང་ཅིག་གནང་ཤག་དེ་དང་མཉམ་དུ་ཨ་ནི་བོད་རྒྱ་ཚིག་མཛོད་ཆེན་མོ་གཙོ་སྒྲིག་གནང་ཡས་དང་རྩོམ་སྒྲིག་གནང་ཡས་ཀྱི་ཆེད་དུ་ཕེབས་བཞག་རྒྱུ་གི་ད་འདི་ནང་ལོགས་ཡིན་རྒྱུ་མི་སྣ་དེ་ཚོ་ལ་སྙན་ངག་མེ་ལོང་མ་ཆེད་སྒྲིག་གནང་། འདི་གི་ཟིན་བྲིས་ཀྱི་ཚུལ་དུ་ད་སྙན་ངག་གི་རྣམ་བཤད་གསལ་སྒྲོན་གསུང་ཡས་ཅིག་ཡོད་ར། འོ་འདི་ལྗགས་རྩོམ་གནང་ཤག་འདི་ནས་ཨ་ནི་1980་ལོ་ལ་ཨ་ནི་ཀུན་གཟིགས་པཎ་ཆེན་རིན་པོ་ཆེ་གིས་ད་ཁོང་གི་བོད་ཡིག་གི་དྲུང་ཡིག་ལབ་ར། བོད་དྲུང་གསུང་གི་ད་འོ་འདི་འདྲའི་གི་ལས་གནས་འདི་གསོལ་སྩལ་གནང་འདུག་དེ་ནས་བྱས་བྱས་ཨ་ནི་པཎ་ཆེན་རིན་པོ་ཆེ་གིས་ད་ཉི་མ་ཉི་མ་གི་མཛད་འཆར་འདི་ཚོ་བཟོས་གནང་ཡས་དང་ཨ་ནི་མཛད་འཆར་འདི་ཚོ་རྣམ་ཐར་ནང་ལ་ཚུར་བཀོད་གནང་ཡས་དང་འདི་འདྲའི་གི་ཐུགས་འགན་འདི་བཞེས་ཤག་ཨ་ནི་འདི་དང་མཉམ་དུ་ཨ་ནི་ད་ལྟ་འདི་ཁ་ས་ད་ང་རང་ཚོ་རྒྱ་ནག་གི་མ་གི་རྙིང་བཞི་རྩ་གཏོར་ཟེར་ཅིག་ཡོད་ར། དེའི་སྐབས་སུ་གཏོར་བརླག་ཞེ་པོ་ཕྱིན་བཞག་རྒྱུ་གི་ད་བོད་པའི་གི་དཔེ་ཆ་དང་དེ་འདྲའི་མང་པོ་ཅིག་ཚུར་བསྡུ་རུབ་གནང་ཡས་དང་དེ་འདྲའི་གནང་བྱས་ཨ་ནི་དཔེ་ཆ་དེ་འདྲའི་མང་པོ་ཅིག་པར་སྐྲུན་གནང་ཡས་ཀྱི་ཐུགས་འགན་བཞེས་གནང་ཤག་འོ་དེ་འདྲ་རེད་འདུག་དེ་ནས་1985་ལོ་ལ་ཨ་ནི་ཀྲུང་གོའི་བོད་ཀྱི་ཤེས་རིག་ཞིབ་འཇུག་ལྟེ་གནས་ལ་ཞུ་དོ། འོ་འདི་ལ་ཨ་ནི་སྤྱི་ཁྱབ་འགན་འཛིན་གཞོན་པའི་ཐུགས་འགན་བཞེས་གནང་ཤག་དེ་ནས་1986་ལ་མི་རིགས་དཔེ་སྐྲུན་ཁང་ཟེར་ཞིག་འདུག་ད་པེ་ཅིང་མི་རིགས་དཔེ་སྐྲུན་ཁང་ཡིན་གྱི་རེད་བ། དེ་ལ་ཕེབས་བྱས་ཨ་ནི་བོད་ཀྱི་བརྡ་སྤྲོད་པའི་གཞུང་ད་སུམ་རྟགས་དེ་ཚོ་གི་སྐོར་གྱི་དཀའ་གནད་དེ་ཚོ་ལ་ཨ་ནི་དེ་གནང་ཡ། དྲི་བ་དྲིས་ལན་དེ་འདྲའི་གནང་ཡ་དང་ཟིན་བྲིས་སྐྱོན་ཡ་དང་དེ་འདྲའི་ཅིག་གནང་འདུག་དེ་ནས་ད་པེ་ཅིང་ལ་བཞུགས་དུས་ཙམ་པ་ལ་ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཚབ་དེ་ནས་ཕར་ང་ཚོ་ཕེབས་དུས་ཙམ་པ་ཨ་ནི་རྡོ་རྗེ་རྒྱལ་པོ་ལགས་ཀྱིས་མཇལ་འཕྲད་དེ་འདྲའི་གནང་ཡ་གི་གོ་སྐབས་གནང་། ཨ་ནི་འོ་འདི་གི་སྐོར་དེ་ད་ད་ལྟ་ཀུན་བདེ་གླིང་རིན་པོ་ཆེ་གི་ཕྱག་དེབ་ཅིག་གི་ནང་ལོགས་ལ་རྡོ་རྗེ་རྒྱལ་པོ་ལགས་ཀྱི་སྐོར་ཅིག་བཀོད་གནང་ཤག་འདི་མར་ངས་དེ་འདྲ་དེ་ལྗགས་ཀློག་ཞུ་གི་ཡིན། འདི་འདྲ་རེད་ཤག་ཁོང་གིས་ག་རེ་གསུངས་འདུག་ཞུས་པ་ཡིན་ན། ཨ་ནི་དགོང་དྲོའི་ཆུ་ཚོད་3་པའི་ཐོག་པེ་ཅིང་མི་རིགས་དཔེ་སྐྲུན་ཁང་དུ་ལྟ་སྐོར་ལ་བསྐྱོད་པ་དེར་བོད་རིགས་ལས་བྱེད་30་དང་དེ་འཕྲོས་རྒྱ་རིགས་རེད་འདུག་ཁོང་ཚོ་ལ་ཐུག་ད་མཇལ་འཕྲད་གནང་མཁན་དེ་མི་རིགས་དཔེ་སྐྲུན་ཁང་ནས། བོད་རིགས་དེ་རྣམས་མང་ཆེ་བ་མི་རིགས་ཀྱི་ལྟ་བའི་ཤ་ཞེན་མཐོན་པོ་ཡོད་པ་བརྗོད་བབ་གང་གི་ཆ་ནས་ཟུར་བལྟས་ལེབ་མཐོང་དུ་འདུག་པ་དེའི་ནང་ཚན་འགན་འཁུར་འགོ་ཁྲིད་རྒན་གྲས་བོད་རིགས་མི་རྒན་རྡོ་རྗེ་རྒྱལ་པོས་གསུང་བཤད་གནང་སྐབས། ཕྲན་རང་གུང་ཁྲན་ཏང་ཡོན་ཞིག་ཡིན་པའི་ཆ་ནས་དཔེ་སྐྲུན་ཁང་འདིའི་ལས་འགན་བྱས་ནས་ལོ་མང་རིང་ས་ཆའི་རླུང་འཚུབ་དྲག་པོའི་འོག་ཏུ་བོད་མིའི་ རིག་གཞུང་གི་སྲོག་རྩ་འཛིན་པའི་དགོས་དོན་རྩ་དོན་བཏོན་པའི་བྱས་འབྲས་རྣམས་ད་ལམ་སྐྱབས་མགོན་ཡིད་བཞིན་ནོར་བུའི་སྐུ་ཚབ་གཟིགས་སྐོར་ཚོགས་པ་ཁྱེད་རྣམས་ལ་སྤྱན་འབུལ་བྱེད་ཐུབ་པ་འདིས་རྒད་པོ་ང་དང་ངའི་ལས་རོགས་རྣམས་བློ་སེམས་བདེ་པོ་བྱུང་ཞེས་བཀའ་མོལ་གསུངས་སོང་ཟེར། འོ་འདི་འདྲའི་ཅིག་ད་ལྟ་སྐབས་དེ་དུས་གོང་ས་མཆོག་གི་སྐུ་ཚབ་བྱས་ནས་པེ་ཅིང་ལ་ཕེབས་གནང་མཁན་ཀུན་བདེ་གླིང་གི་ཕྱག་དེབ་ཅིག་གི་ནང་ལོགས་ལ་དེ་འདྲའི་བཀོད་གནང་བཞག་དེ་ནས་ད་1987་ལོ་ལ་ཨ་ནི་ཀུན་གཟིགས་པཎ་ཆེན་རིན་པོ་ཆེ་དང་ང་ཕོད་ངག་དབང་འཇིགས་མེད་ར་ཁོང་རྣམ་པ་གི་ཐུགས་འགན་བཞེས་བྱས་ང་ཚོ་བོད་དར་རྒྱས་རོགས་སྐྱོར་ཨ་ནི་ག་ས་ཐེབས་རྩ་ལྷན་ཚོགས་གསུང་ཡས་ཅིག་དེ་འཛུགས་སྐྲུན་གནང་འདུག་བ། འདི་ལ་ཨ་ནི་ཐུགས་འགན་བཞེས་གནང་བཞག་འོ་འདི། ཐུབ་ད་ང་ཚོ་འོ་སྐབས་དེ་དུས་ཙམ་པ་ལ་ཀུན་གཟིགས་པཎ་ཆེན་རིན་པོ་ཆེ་ལ་སྐུ་ངལ་མང་པོ་ཞིག་འཕྲད་གནང་ཡོད་རེད་བ། དེ་ད་ལྟ་ང་ཚོ་གཞིས་ཀ་རྩེ་གངས་རྒྱན་ཚོང་ཁང་ཟེར་འདྲ་བོ་དང་ཨ་ནི་བོད་དར་རྒྱས་རོགས་སྐྱོར་ཐེབས་རྩ་ལྷན་ཚོགས་ཟེར་དེ་འཛུགས་གནང་དུས་ཙམ་པ་ཀུན་གཟིགས་པཎ་ཆེན་རིན་པོ་ཆེ་དང་ད་ཁོང་རྣམ་པ་གི་དེ་ཕྱག་ལས་དེ་གི་དམིགས་ཡུལ་ཞུ་དགོས་ར་དེ་ག་རེ་འདུག་ཞུ་བས་ན་ཨ་ནི་ང་ཚོ་ལ་རྒྱ་ནག་གཞུང་གི་ད་བོད་པའི་དགོན་པ་དང་བོད་པའི་སྐུ་ཞབས་ཨ་ནི་འདི་ཚོ་ཨ་ནི་མི་མང་ལ་བཤུ་གཞོག་བཏང་མཁན་དང་མི་མང་གི་ད་མི་མང་ལ་དཀའ་ངལ་བཟོ་མཁན་ཅིག་རེད་ཤག་དེ་འདྲའི་ལབ་རྒྱུ་གི་དེ་ད་བཤད་ཡམས་ཅིག་ཡོད་རེད་བ། དེ་མ་ཡོང་ཡའི་ཆེད་དུ་དགོན་པ་དགོན་པས་གསོ་བ་གསུང་ཡ་གི་ལས་འགུལ་དེ་འདྲའི་ཅིག་ད་དབུ་འཛུགས་གནང་རེད་བ། འོ་འདི་གི་ཨ་ནི་གཙོ་འགན་ཅིག་བཞེས་གནང་ཤག་དེ་ནི་ཕྱི་ལོ་1900 ད་ལྟ་ག་ས། 76་ནས་བྱས་བྱས་87་བར་དུ་ཨ་ནི་ད་རྒྱ་ནག་ལ་བཞུགས། ཨ་ནི་ཡང་པཎ་ཆེན་རིན་པོ་ཆེའི་དྲུང་ཡིག་གནང་། དེ་འདྲའི་གནང་དུས་ཙམ་པ་ལ་ད་གཙོ་བོ་དེ་ག་རེ་ཐུགས་འགན་བཞེས་ཡོད་རེད་ཟེར་ན་བོད་པའི་རིག་གནས་རང་གི་སྒང་དུ་པར་སྐྲུན་གནང་ཡས་དང་པར་སྐྲུན་དེབ་ག་རེ་ག་རེ་པར་སྐྲུན་གནང་དགོས་ཡོད་མེད་དེ་ཚོ་ཚུར་ཨ་ནི་ཕྱོགས་སྒྲིག་གནང་ཡས་དང་དེ་ནས་ཞུ་དག་གནང་ཡས་དང་འོ་དེ་འདྲའི་གི་ཐུགས་འགན་བཞེས་གནང་འདུག་དེ་ནས་1900 ད། དེ་ནས་རེད་85་ཚུན་ནས་ཨ་ནི་ད་ལྟ་བོད་པའི་མཁས་དབང་མང་པོ་ཅིག་དང་ལྷན་དུ་འཛོམས་གནང་བྱས་ང་ཚོའི་གི་དཔེ་དེབ་དཔེ་སྐྲུན་གནང་ཡས་ཀྱི་དེ་གནང་ཤག་ཡིན་ན་ལས་ད་སྤྱི་ལོ་1987 89་རེད་བ། 89་ལོ་ལ་ཨ་ནི་ང་ཚོ་ད་ཀུན་གཟིགས་པཎ་ཆེན་རིན་པོ་ཆེ་སྐུ་ཕྲེང་བཅུ་པ་མཆོག་དགོངས་པ་གཞན་དོན་དུ་གཤེགས་པ་དེ་འདྲའི་གི་གནས་ཚུལ་བྱུང་རྗེས་ཨ་ནི་སྐབས་དེ་དུས་ཙམ་པ་རྡོ་རྗེ་རྒྱལ་པོ་ལགས་ཁོ་རང་ལ་ཨ་ནི་སྙིང་གི་སྙུང་གཞི་དེ་འདྲའི་ཕོག་ཤག་རེད་བ། སྙིང་གི་ན་ཚ་གི་སྙུང་གཞི་ཟེར་དགོས་ར། འོ་དེ་འདྲའི་འདྲ་བོ་ཅིག་ཕོག་རྗེས་ཨ་ནི་སྐུ་ལས་མང་པོ་ཞིག་འཕྲད། དེ་འདྲ་བྱས་ནས་ཨ་ནི་ག་ལེ་ག་ལེ་ད་ང་ཚོ་དེ་དྲན་པ་གསལ་བོ་མེད་རྒྱུ་ཆགས་ཡ་ཅིག་འདུག་བ། དེ་འདྲའི་འདྲ་བོ་ཆགས་རྗེས་ཨ་ནི་ལྷ་ས་མི་དམངས་སྨན་ཁང་དང་སྨན་རྩིས་ཁང་དེ་ཚོ་ལ་མང་པོ་ཞིག་ལྷག་རེད་གསུངས་འདུག་ན་སྐབས་དེ་དུས་ཙམ་པ་ལ་ད་ཡང་བོད་པའི་རིག་གནས་ཀྱི་སྐོར་དང་ད་ལྟ་འདི་འདྲའི་སྒང་ལ་ཨ་ནི་དེ་ཁ་ས་བཀའ་འདྲི་གནང་མཁན་མང་པོ་ཅིག་ཡོད་རེད། དེ་ཚོ་ལ་སྨན་ཁང་ལ་བཞུགས་དུས་ལན་འདེབས་གནང་ཡས་དེ་ཚོ་རྦད་དེ་རིག་པ་དྭངས་གསལ་བྱས་ནས་གནང་ཐུབ་ཀྱི་འདུག་ཡིན་ན་ལས་ཡང་སྤྱི་བཏང་གི་ད་ལྟ་ད་ལྟའི་གནས་ཚུལ་སྒང་ལ་ཡང་ཁོང་རང་དེ་འདྲ་རིག་པ་གསལ་བོ་མེད་རྒྱུ་དང་ཨ་ནི་ང་ཚོ་ཆོས་པ་ལབ་ཀྱི་རེད་བ། འོ་དེ་འདྲའི་གི་གནས་ཚུལ་འདུག་ཟེར་གྱི་སྐབས་དེ་དུས་སྙུང་གཡོག་ཞུ་མཁན་ཁོང་རང་གི་ཚ་མོ་ཆུང་ཤོས་བསྟན་འཛིན་སྐྱིད་ལགས་ཟེར་ནས་ཆོག་རེད། ང་ཚོའི་ཚ་མོ་ཆུང་ཤོས་དེ་འོ་ཁོ་རང་གཙུག་དེ་མཉམ་དུ་ཡོད། ཁོང་རང་གིས་གསུང་རྒྱུ་ངག་ཐོག་ལོ་རྒྱུས་དེ་འདྲའི་ཅིག་རེད་ཤག་ཨ་ནི་མཐའ་མ་དེ་ད་སྤྱི་ལོ་1992་ཟླ་བ་དང་པོའི་ཚེས་པ་31་ད་འོང་འདི་ལ་ཨ་ནི་ལྷ་ས་སྨན་རྩིས་ཁང་གི་ཡ་གཟིམ་ཤག་ལ་ཕེབས། དེ་དུས་གཟིམ་ཤག་དེ་ལྷ་ས་བཤད་གྲྭ་ལ་ཞིག་འདུག་བཤད་གྲྭ་ལ་ཡོད་དོ། འོ་འདི་ལ་ཡོད་རེད། ཨ་ནི་དེ་ལ་སྐུ་གཤེགས་རེད་གསུངས། དེ་འདྲའི་ཅིག་རེད་ཤག་ད་ད་ལྟ་ངས་བཏང་ཡའི་དེབ་དེ་གི་ནང་ལོགས་ཀྱི་ད་ལོ་ཚིགས་དང་སྦྲགས་ནས་ལོ་རྒྱུས་ཞུ་ཡ་དེ་དེ་འདྲའི་ཅིག་ཡིན། ཨ་ནི་འདི་ནང་ལ་ཆད་དང་ལྷག་དང་དེ་འདྲའི་མང་པོ་ཅིག་ཡོད་རེད། ཨ་ནི་ཚང་མ་ལ་དགོངས་དག་ཞུ་ཡ་ཡིན། ཚིག་ལྷག་དང་གང་ཅི་ཐད་ནས་སྐད་ཆ་གྲ་འགྲིག་པོ་རོ་དང་གོ་རིམ་ལྡན་པ་རོ་རྩ་བ་ཉིད་ནས་བྱུང་མ་སོང་། ཨ་ནི་དགོངས་སེལ་ཞུ་ཡ་ཡིན། འོ་འདི་འདྲ་རེད་ཤག་ད། ཕལ་ཆེར་དེ་འདྲ་ཕྱིན་པ་འདྲ། ཨ་ནི་ཁོང་རང་གིས་ད་སློབ་སྦྱོང་གནང་ཡ་ད་ལྟ་བརྡ་སྤྲོད་དང་གཞུང་དེ་འདྲའི་ཁ་སང་ཚོ་སྙན་ངག་དང་དེ་འདྲའི་སྐོར་ལ་སློབ་སྦྱོང་གནང་ཡ་དེ་གཞིས་ཀ་རྩེ་བཀྲ་ཤིས་ལྷུན་པོ་ལ་ཨ་ནི་ལོ་5་ཞིག་གོ་སྐབས་དེ་འདྲ་ཞིག་རག་འདུག་ད་དངོས་སུ་ང་ཚོ་སློབ་གྲྭ་ལ་ཕྱིན་པ་ནང་བཞིན་བྱས་ནས་སྦྱང་ཡ་དེ། དེ་ནས་ས་སྐྱ་ལ་ཕེབས་བྱས་ས་སྐྱའི་ལྷ་ཁང་ཆེན་མོ་ཉམས་གསོ་གནང་ཡ་གི་ཕྱག་ལས་དེ་དང་མཉམ་དུ་ཨ་ནི་ཡང་ས་སྐྱའི་མཁན་པོ་འཇམ་དཔལ་བཟང་པོ་གསུང་ཡས་འདུག་སྐབས་དེ་དུས་ཙམ་པ་ས་སྐྱ་གི་ཁྲི་ཐོག་ཞེ་གསུམ་པ་ཡིན་ན་གཅིག་རེད་ཤག་ངོ་ཁོང་གི་སྐུ་མདུན་ནས་ཡང་ནང་ཆོས་ཀྱི་སློབ་གཉེར་དེ་འདྲའི་མང་པོ་ཞིག་གནང་། ཨ་ནི་ད་ལྟ་རྡོ་རྗེ་རྒྱལ་པོ་ལགས་ཀྱི་གསུང་རྩོམ་ཕྱོགས་བསྒྲིགས་ཟེར་དེབ་མཐུག་པོ་ཅིག་ཡོད་ར། དེའི་ནང་ལོགས་ལ་ད་རིག་པའི་གནས་ལྔ་ཆ་ཚང་འདྲ་བོ་ཅིག་གི་ད་ལྟ་གང་ལྟར་སྐོར་ལ་ཡོད་རེད། ཨ་ནི་གཙོ་བོ་དེ་སྐུ་ཚེའི་ནང་ལོགས་ལ་ཐུགས་འགན་བཞེས་ཡས་གཙོ་བོ་དེ་ག་རེ་འདུག་ལབ་ན། ད་ལྟ་དཔེ་སྐྲུན་གནང་ཡས་དང་ཞུ་དག་དང་ཨ་ནི་བསྒྱུར་གྱི་སྒང་ལ་ཕྱག་ལས་མང་པོ་གནང་འདུག་བ། རྒྱ་ཡིག་ནས་ཚུར་བོད་ཡིག་ལ་བསྒྱུར་ཡས་ན་ད་སྐབས་དེ་དུས་ཙམ་པ་དུང་དཀར་རིན་པོ་ཆེ་དང་ཁོང་རྣམ་པ་ཚོ་གིས་ཨ་ནི་ འགྱུར་གྱི་སྒང་ལ་ཕྱག་ལས་མང་པོ་གནང་རེད་གསུང་གི་འདུག་བོད་པའི་གི་དཔེ་ཆ་དང་ད་ང་རང་ཚོ་སྔོན་མའི་གི་ལོ་རྒྱུས་དང་དེ་ཚོ་ཁ་ཐུག་པར་སྐྲུན་བྱས་ལ་རྒྱ་ནག་གཞུང་གི་དམ་དྲག་དང་དེ་འདྲ་ཡོད་དུས་ཡང་རྒྱ་སྐད་ཐོག་ལ་ཡོད་རྒྱུ་དེ་ཚོ་ཚུར་བསྒྱུར་ཡས་དང་། ཨ་ནི་ད་གང་ལྟར་མའོ་ཙེ་ཏུང་གི་གསུང་རྩོམ་ཟེར་ཅིག་འདུག་འདི་འདྲ་བོ་ཅིག་བསྒྱུར་བ་ཡིན་ན་ལས་བོད་པའི་སྐད་ཡིག་ལ་ཕན་གྱི་རེད་བ་ཟེར། ཨ་ནི་སྐབས་དེ་དུས་ཙམ་པ་ད་འདི་འདྲ་བོ་ཡིན་ན་བསྒྱུར་ན་རྦད་དེ་རྒྱ་ནག་གཞུང་གི་དགའ་བསུ་ཞུ་ཡས་དང་མ་བསྒྱུར་རང་བསྒྱུར་ཡིན་རྒྱུ་དང་དེ་འདྲའི་གི་གནས་ཚུལ་བྱས། རྒྱ་ནག་གི་སློབ་གསོའི་དྲིལ་བསྒྲགས་དེ་འདྲའི་མང་པོ་ཡོད་ར། འདི་མ་གཏོགས་ཨ་ནི་བོད་པ་རང་གི་ད་ང་ཚོའི་སྲོལ་རྒྱུན་གྱི་རིག་གནས་ཡིན་ན་རེད། ཨ་ནི་ནང་པ་སངས་རྒྱས་པའི་ཆོས་ཡིན་ན་རེད། དེ་ཚོ་ཨ་ནི་དཔེ་སྐྲུན་བྱས་དང་དེ་འདྲའི་སྒང་ལ་དཀའ་ངལ་ཞེ་པོ་འཕྲད་བསྡད་རྒྱུ་གི་གནས་ཚུལ་དེ་འདྲ་ཅིག་རེད་བ། འོང་དེ་འདྲ་ཅིག་རེད་ཤག་ཞུ་ཡ་ཡིན། ལགས་སོ། ཨ་ནི་ཚང་མ་ལོ་ཐུགས་རྗེ་གནང་། ཨོ་ལགས་སོ། རྣམ་པ་ཚོ་དེ་ནི་ད་གིན་ངའི་སྐད་ཆ་ཐུང་ཐུང་ཞིག་འདི་ལ་ཆེད་དུ་འདི་ཨ་ནི་དེབ་ད་ལྟ་རྡོ་རྗེ་རྒྱལ་པོ་ལགས་ཀྱི་སྐུ་ཚེའི་ལོ་རྒྱུས་དེ་རྩོམ་སྒྲིག་གནང་མཁན་དེ་མཁས་དབང་རྡོ་རྗེ་རྒྱལ་པོ་མཆོག་གི་ཨ་ནི་སྐུ་མཆེད་སྐུ་ཚ་དེ་འདྲ་རེད། རྣམ་རྒྱལ་སྤྲེའུ་པ་ཡོད་རེད་བ། མདོ་གཞུང་རྣམ་རྒྱལ་སྤྲེའུ་པ་གསུང་ཡ་དེ་གི་མི་རྒྱུད་བྱས། ཨ་ནི་རྣམ་རྒྱལ་སྤྲེའུ་པ་གསུང་ཡ་དེ་ད་ལྟ་རྡོ་རྗེ་རྒྱལ་པོ་ལགས་ཀྱི་ཡུམ་གྱི་གཅེན་པོ་ཅིག་གི་གཟིམ་ཁང་བྱས། ཨ་ནི་ཡུམ་ད་རྗེས་སུ་སྤང་ཡུལ་བདེ་བ་ཅན་ལ་བཙུན་མ་གནང་བའི་རྗེས་ལ་ཨ་ནི་འཚོ་བ་སྐྱེལ་ས་མང་ཆེ་དེ་རྣམ་རྒྱལ་སྤྲེའུ་པའི་ནང་ལ་བཞུགས། ཨ་ནི་དེ་ལ་རྣམ་རྒྱལ་སྤྲེའུ་པའི་མ་ཎི་ལྷ་ཁང་བཞུགས་ས་ར་དེ་ལ་བཞུགས། དེ་འདྲའི་གནང་རྒྱུ་གི་ལོ་རྒྱུས་དེ་འདྲའི་འདུག་ཨ་ནི་རྣམ་པ་ཚོས་ཀྱིས་ད་ལྟ་ཕྱག་དེབ་དེ་མར་ཅིག་ལྗགས་ཀློག་གནང་བ་ཡིན་ན་ཨ་ནི་ཕལ་ཆེར་མཁྱེན་རྟོགས་ཡོང་གི་རེད་བསམ་གྱི་འདུག།